ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན་ཡིན། ད་རིང་ཞོགས་པ་ཆུ་ཚོད་9་པ་ནས་11་བར་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་བཞུགས་སྒར་ནས་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་34་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་དང་། ལྷག་པར་དུ་རིན་པོ་ཆེ་མཆོག་དང་སྐུ་འཁོར་ལྷན་རྒྱས་རྣམས་གར་སོང་ཆ་མེད་དུ་ཕྱིན་ནས་མི་ལོ་28་འཁོར་བའི་མཆོད་འབུལ་སྨོན་ལམ་ཞིག་སྐོང་ཚོགས་གནང་འདུག། པཎ་ཆེན་རིན་པོ་ཆེ་ག་པར་ཡོད་མེད་ཧ་གོ་མེད། གྲོངས་ཡོད་བཞུགས་ཡོད་ཧ་གོ་གི་མི་འདུག་འོ་འདི་རྒྱ་མི་གིས་དངོས་གནས་གྲོངས་ན་གྲོངས་ཡིན་ལབ་ནས་ཡིན་ན་ཡོད་དངོས་གཞི་ཡོད་ལབ་ནས་ང་ཚོ་ལ་བསྟན་དགོས་ར། ཨ་ནི་མཐོང་ཡ་མི་འདུག་ང་ད་ངུ་ནས་སྐད་ཆ་སྟོན་གི་མི་འདུག་སྨོན་ལམ་མྱུར་དུ་ཞལ་མཇལ་བར་ཤོག་སྨོན་ལམ་རྒྱག་གི་ཡོད། པཎ་ཆེན་རིན་པོ་ཆེ་རྒྱུན་དུ་ང་ཚོ་མི་མང་མཇལ་ཡོད་བ། རྩེ་པོ་ཏ་ལ་རང་སྲིད་རང་སྐྱོང་རག་ནས་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡས་ཡོད་བ། ནི་པཎ་ཆེན་རིན་པོ་ཆེ་མྱུར་དུ་མཇལ་ཡས་ཡོད་བ་སྨོན་ལམ་རྒྱག་གི་ཡོད། ནམ་ཉིན་མཚན་མེད་སྨོན་ལམ་རྒྱག་གི་ཡོད་བ། ལྷན་རྒྱས་ཚོགས་པ་ཞིག་གིས་ད་པའི་གོ་སྒྲིག་བྱས་ནས་དེ་འདྲ་མི་པཎ་ཆེན་རིན་པོ་ཆེ་ད་ལོ་30་སོ་ར་སླེབས་ཀྱི་ཡོད་རེད། དེ་ད་ང་ཚོ་གར་སོང་ཆ་མེད་མེད་པ་དེ་འདྲ་ལུས་དུས་ད་ང་རང་ཚོ་བདེན་པའི་མཐའ་ཅིག་གསལ་ལུས་ཀྱི་རེ་བ་བྱས་ནས་ད་ཚང་མ་ང་ཚོ་ལོ་ཆེ་བ་འདི་ཚོ་ཡང་དངོས་གནས་ཅིག་ཤི་ཤི་ཐུག་ལ་པཎ་ཆེན་རིན་པོ་ཆེ་གི་ཅིག་ཞལ་མཇལ་ཡ་དང་གསུང་ཐོས་ཡ་གི་དེ་འདྲ་གི་རེ་བ་དང་སྨོན་ལམ་མང་པོ་རྒྱག་གི་ཡོད། དེ་འདྲ་ཡིན་དུས་ད་ང་རང་ཚོ་བོད་མི་ཚང་མས་གི་ཅིག་གཙོ་ཆེ་བ་བླ་མ་སྐུ་ཚེ་བརྟན་མ་བརྟན་དང་སངས་རྒྱས་ག་འདྲ་བྱུང་མ་བྱུང་དེ་ང་རང་ཚོ་མི་མང་དང་ཅིག་མགོ་དང་མཇུག་ཚང་མས་གི་ངོས་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དེ་རིང་ཁ་སང་ད་རྦད་དེ་ཁོ་ར་དུས་ཚོད་ང་ཚོ་ཉག་ཕྲ་པོ་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས། པཎ་ཆེན་རིན་པོ་ཆེ་རྒྱ་མི་གི་གར་སོང་ཆ་མེད་མེད་པ་དེ་འདྲ་ཅིག་གི་དུས་ཚོད་ཅིག་ཆགས། དེ་འདྲ་བྱེད་དུས་ད་འདྲ་མ་འདྲ་རྒྱལ་བ་རིན་པོ་ཆེ་ལ་སྐུར་པ་བཏབ་མཁན་དང་དེ་འདྲ་བྱེད་མཁན་གྱི་དུས་ཚོད་སླེབས་དུས་ང་ཚོ་རྒན་འཁོགས་དེ་ཚོ་ད་དཔེ་མ་སྲིད་པའི་གི་བློ་དབང་ཆེན་པོ་ཡོང་གི་འདུག། ད་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཁྲུངས་བྱས་བྱས་ནས་ད་དགུང་གྲངས་34་སོན་པའི་གི་ཨ་ནི་སྐུའི་འཁྲུངས་སྐར་ཉིན་མོ་ཆགས་བསྡད་ཡོད་རེད། ཨ་ནི་ཡིན་པ་ཡིན་ནའི་ལས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཨ་ནི་དགུང་གྲངས་6་ལ་ཡ་རྒྱ་ནག་དམར་པོས་ཀྱིས་བཙན་འཛུལ་བཙན་བཟུང་བྱས་བྱས་ཤིང་ཨ་ནི་འཁོར་དང་བཅས་པ་ད་ནང་མི་སྤུན་མཆེད་ཚང་མ་འཇུ་བཟུང་བྱས་ཤིང་ད་ལྟ་བར་དུ་ཨ་ནི་ད་ལོ་28་འཁོར་འགྲོ་གི་ཡོད་རེད། ཨ་ནི་དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་དེ་ལ་ཡ་ཨ་ནི་ང་རང་ཚོས་ཀྱི་ད་ལྟ་དེ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞི་གི་བོད་རྒྱལ་ཡོངས་མང་གཙོ་ཚོགས་པ་རེད། དེ་ག་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་བུད་མེད་ལྷན་ཚོགས་ས་གནས་མཉམ་དུ་བྱས་བྱས་བྱས་ཨ་ནི་མཆོད་འབུལ་སྨོན་ལམ་གྱི་གོ་སྒྲིག་ཞུས་ཡོད། ཨ་ནི་མཆོད་འབུལ་སྨོན་ལམ་འདི་གོ་སྒྲིག་ཞུས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་པཎ་ཆེན་རིན་པོ་ཆེ་འཁོར་དང་བཅས་པ་འདི་འདྲ་བྱས་བྱས་རྒྱ་ནག་གིས་འཇུ་བཟུང་བྱས་ཡོད་རེད། འཇུ་བཟུང་བྱས་བྱས་ཕྱིན་ད་ད་ལྟ་བར་དུ་ཨ་ནི་གར་སོང་ཆ་མེད་དུ་གྱུར་བའི་གི་གནས་བབ་ལ་ཡ་གྱར་བསྡད་ཡོད་རེད། དེ་ག་འདི་འདྲ་ཡིན་དུས་ཙམ་ལ་ཡ་ཨ་ནི་ཅིག་གི་དེའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཅིག་གི་སློབ་ཕྲུག་གི་ཐོབ་ཐང་། བྱིས་པའི་གི་ཐོབ་ཐང་སྒང་ལ་ཡ་རྩོད་ལེན་བྱེད་མཁན་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས། དེ་ག་ནང་བཞིན་གྱི་ཚོགས་པ་རྒྱལ་སྤྱིའི་གི་ཚོགས་པ་མང་དག་ཅིག་གིས་ཨ་ནི་འདི་ནང་ལོགས་ལ་ཡ་འཐུས་ཤོར་ཤུགས་ཆེན་པོ་ཕྱིན་བྱས་བྱས་ད་ད་ལྟ་བར་དུ་ཨ་ནི་ང་རང་ཚོས་ཀྱི་ཅིག་པཎ་ཆེན་རིན་པོ་ཆེ་གི་གནས་བབ་འདིའི་སྒང་ལ་ཡ་ང་ཚོས་ཀྱི་ག་གེ་ཤེས་རྟོགས་མེད་པའི་གི་གནས་བབ་ཅིག་ལ་ཡ་གྱར་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ཡ་ཨ་ནི་ད་རིང་གི་མཆོད་འབུལ་སྨོན་ལམ་འདིའི་བརྒྱུད་བྱས་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་ནང་མི་དང་འཁོར་དང་བཅས་པ་ཨ་ནི་ཅིག་མྱུར་ནས་མྱུར་དུ་གློད་གྲོལ་ཡོང་བའི་གི་ཨ་ནི་སྨོན་ལམ་འགྲུབ་ཆེད། དེ་ག་ནང་བཞིན་གྱི་ང་རང་ཚོ་གཞིས་བྱེས་བོད་མི་མཉམ་འཛོམས་ཨ་ནི་ཡོང་བའི་གི་སྨོན་ལམ་ཡིན་ལགས། གཞི་རྩའི་ཟླ་བ་འདིའི་ཕྱི་ཚེས་21་སྟེ་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་གོ་སྒྲིག་འོག་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིག་རྒྱབ་རིན་པོ་ཆེ་མཆོག་ནས་མཉམ་ཞུགས་གནང་བའི་སྒོ་ནས། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་སོགས་ཀྱི་ཐོག་ཉན་ཞིབ་ལས་རིམ་ཞིག་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་སྐྱབས་རྗེ་གཟིག་རྒྱབ་རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་རིན་པོ་ཆེའི་ཡབ་ཡུམ་སྐུ་འཁོར་དང་བཅས་པ་འཛིན་བཟུང་བྱས་ནས་ད་བར་ལོ་ངོ་28་རིང་ གར་སོང་ཆ་མེད་དུ་གྱུར་ཡོད་པ་སོགས་ཞིབ་ཕྲ་གནས་ཚུལ་འགྲེལ་བརྗོད་དང་སྦྲགས། ཁེ་ན་ཌའི་གཞུང་ནས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ཤེས་རྟོགས་ཐུབ་ཐབས་སུ། རྒྱ་ནག་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་པའི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་ཐབས་ཡོང་བ་ཞུ་སྐུལ་གནང་ཡོད་པ་དང་། མ་ཟད། དེ་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ངོས་ནས་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུས་པའི་སྒོ་ནས། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཁག་གློ་བུར་དུ་གར་སོང་ཆ་མེད་དུ་འགྱུར་རྒྱུའི་བཙན་ཁྲིད་ཀྱི་བྱ་སྤྱོད་རྣམས་མཚམས་འཇོག་དགོས་པ་དང་། རྒྱ་ནག་གཞུང་ནས་རིན་པོ་ཆེ་མཆོག་གིས་གཙོས་སྐུ་འཁོར་ལྷན་རྒྱས་དང་བྱ་བྲལ་རིན་པོ་ཆེ་མཆོག་གང་དུ་ཡོད་མིན་གྱི་དངོས་ཡོད་གནས་ཚུལ་ཕྱིར་བསྒྲགས་མ་བྱས་བར་དུ། རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་གཏུག་ལས་འགུལ་མུ་མཐུད་སྤེལ་རྒྱུ་ཡིན་པའི་སྤྱི་བསྒྲགས་ཤིག་ཀྱང་སྤེལ་གནང་འདུག།